མཛད་རིམ་གཉིས་པ། མཁན་པོ་ཟླ་བ་ཚེ་རིང་ལགས་ཀྱིས་གཙོ་སྐྱོང་གནང་སྟེ། མཁས་དབང་ཇོ་སྲས་བཀྲ་ཤིས་ཚེ་རིང་ལགས་ཀྱིས་ཀུན་མཁྱེན་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་མཆོག་གིས་བོད་ཀྱི་ལོ་རྒྱུས་ཐོག་ཆོས་རིག་ལ་བཞག་པའི་མཛད་རྗེས་སྐོར་གསུང་བཤད་གནང་རྒྱུ། མཁས་པའི་བགྲོ་གླེང་ཆེན་མོའི་གསུང་མགོན་དུ་ཕེབས་པའི་དཔལ་ལྡན་བླ་མ་དམ་པ། ཞང་མགོན་རྡོ་རྗེ་འཆང་གིས་དབུས་པའི་སངས་རྒྱས་སྲིད་པར་བཟུང་བའི་མཆོག་གི་སྤྲུལ་སྐུ་རྣམ་པ་དང་། མཁན་སློབ་དགེ་བའི་བཤེས་གཉེན་རྣམ་པ། ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ་དང་ཚོགས་བཅར་བ་རྣམ་པ། གཉུག་མར་གནས་པའི་སེར་སྐྱ་མི་མང་ཡོངས་ལ་བྱོན་པ་ལེགས་སོ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་གསུང་བཤད་པ་མཁས་དབང་རྣམ་པ་གི་ངོ་སྤྲོད་མདོར་བསྡུས་རེ་ཞུ་ཡ་ཡིན། གསུང་བཤད་པ་དང་པོ། མཁས་དབང་ཇོ་སྲས་བཀྲ་ཤིས་ཚེ་རིང་ལགས། བོད་དུ་སྐུ་འཁྲུངས་ཤིང་བཙན་བྱོལ་དུ་ཕེབས། སློབ་གཉེར་ཆ་ཚང་བ་ཅིག་གནང་ནས། དེ་ནས་ཕྱི་ལོ་1980་ནས་ཕྱི་ལོ་2000་བར་བོད་ཀྱི་དཔེ་མཛོད་ཁང་གི་བོད་ཡིག་པར་སྐྲུན་སྡེ་ཚན་གྱི་དོ་དམ་པའི་འགན་ཁུར་ཕྱག་ལས་གནང་འདུག་དེ་ནས་ཕྱི་ལོ་1981་ནས་ཕྱི་ལོ་2000་བར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཉམས་ཞིབ་པའི་འགན་ཁུར་ཕྱག་ལས་དེ་འདྲ་གནང་འདུག་ཕྱི་ལོ་2002་ནས་ཕྱི་ལོ་2021་བར་འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་སློབ་སྟོན་པའི་འགན་ཁུར་ཡང་གནང་འདུག་ཕྱི་ལོ་1989་དང་ཕྱི་ལོ་2003། ཕྱི་ལོ་2016། ཕྱི་ལོ་2022་ནང་ལ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་གྱི་སློབ་སྟོན་ཚོགས་ཆུང་གི་ཁོངས་མིའི་འགན་ཁུར་གྱི་ཕྱག་ལས་ཡང་གནང་འདུག་ཕྱི་ལོ་1992་ནས་ཕྱི་ལོ་2022་བར་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་རིག་གཞུང་ལས་འགུལ་འགན་འཛིན་གྱི་ཕྱག་ལས་ཡང་གནང་འདུག་ཕྱི་ལོ་2003་ནས་ཕྱི་ལོ་2023་བར་སྲོང་བཙན་བོད་ཀྱི་དཔེ་མཛོད་ཁང་གི་སློབ་སྟོན་ཚོགས་ཆུང་གི་ཁོངས་མིའི་འགན་ཁུར་གྱི་ཕྱག་ལས་ཡང་གནང་འདུག་སྤྱིར་བཏང་ཁོང་བོད་ཕྱི་ནང་གཉིས་ནས་གདེང་འཇོག་ཆེན་པོ་ཞུ་གི་ཡོད་པ་དང་། དེ་ནས་ད་ལྟའི་དུས་སུ་བོད་དང་འབྲེལ་བའི་ལོ་རྒྱུས་ཀྱི་དེབ་ཅིག་འབྲི་མཁན་ཡོད་པ་ཡིན་ན། ཁོང་ལ་ལམ་སྟོན་མི་ཞུ་བ་དང་། ཁོང་གི་གསུང་ཕལ་ཆེར་ལུང་འདྲེན་བྱེད་མཁན་མེད་པ་ལྟ་བུ་དེ་འདྲ་ཆགས་འདུག་ཁོང་གི་ལོ་རྒྱུས་སྙིང་བསྡུས་ཞུས་ཟིན་པ་ཡིན། ཆོས་དབྱིངས་རྡོ་རྗེ་མཁྱེན་ནོ། ཡེ་ཤེས་རྡོ་རྗེ་མཁྱེན་ནོ། བདུད་འདུལ་རྡོ་རྗེ་མཁྱེན་ནོ། ཐེག་པ་མཆོག་གི་རྡོ་རྗེ་མཁྱེན་ནོ། མཁའ་ཁྱབ་བདེ་བའི་རྡོ་རྗེ་མཁྱེན་ནོ། རང་བྱུང་ཁྱབ་བདག་རིག་པའི་རྡོ་རྗེ་མཁྱེན་ནོ། ཨོ་རྒྱན་འཕྲིན་ལས་འགྲོ་འདུལ་རྡོ་རྗེ་མཁྱེན་ནོ། སི་ཏུ་ཆོས་རྒྱལ་མཚན་མཁྱེན་ནོ། སི་ཏུ་བཀྲ་ཤིས་རྣམ་རྒྱལ་མཁྱེན་ནོ། སི་ཏུ་བཀྲ་ཤིས་དཔལ་འབྱོར་མཁྱེན་ནོ། སི་ཏུ་མི་འཁྲུགས་ཆོས་ཀྱི་གོ་ཆ་མཁྱེན་ནོ། སི་ཏུ་ནོར་བུ་བསམ་འཕེལ་མཁྱེན་ནོ། སི་ཏུ་དགེ་ལེགས་དཔལ་བཟང་མཁྱེན་ནོ། སི་ཏུ་མི་ཕམ་འཕྲིན་ལས་རབ་བརྟན་མཁྱེན་ནོ། སི་ཏུ་ལེགས་བཤད་སྨྲ་བའི་ཉི་མ་མཁྱེན་ནོ། སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་མཁྱེན་ནོ། སི་ཏུ་པདྨ་དོན་ཡོད་པདྨ་ཉིན་བྱེད་དབང་པོ་མཁྱེན་ནོ། སི་ཏུ་པདྨ་ཀུན་བཟང་མཁྱེན་ནོ། སི་ཏུ་པདྨ་དབང་ཕྱུག་རྒྱལ་པོ་མཁྱེན་ནོ། སི་ཏུ་པདྨ་དོན་ཡོད་གྲུབ་པ་མཁྱེན་ནོ། ཐུགས་བརྩེ་བའི་བུ་ལ་དགོངས་མི་མངོན་ནས་གཟིགས་ཤིག་མགྲིན་པའི་རྩ་མདུད་གྲོལ་ཞིང་རིག་པའི་རྩལ་སྒོ་ཕྱེ་ཅིང་སྨྲ་བ་མཆོག་ཐོབ་ཤོག་ཅིག་རྒྱལ་དབང་ཀརྨ་པ་མཁྱེན་ནོ། པར་ཝང་སི་ཏུ་མཁྱེན་ནོ། དེ་ད་རེས་ཞོགས་ཀའི་གྲ་སྒྲིག་བྱེད་དུས་ཚ་ག་ཚ་ག་བྱས་ནས་ཤེལ་མིག་ལས་ཚར་འདུག་དེ་ནི་ད་ཡི་གེ་ཚང་མ་ཁྱོག་གི་ནང་ལ་བྲིས་ཡོད་རེད། ཡག་པོ་ཅིག་འདོན་ཐུབ་ཀྱི་ཡོད་མེད་ཧ་གོ་གི་མི་འདུག་ཡིན་ནའང་ཅིག་རྩོད་སྒྲུབ་འདྲ་བྱེད་ཀྱི་ཡིན། དེ་ནས་ད་དེ་རིང་བཤད་རྒྱུ་དེ་ཀུན་མཁྱེན་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་མཆོག་གིས་བོད་ཀྱི་ལོ་རྒྱུས་ཐོག་ཆོས་རིག་ལ་བཞག་པའི་མཛད་རྗེས་སྐོར་ཞེས་པའི་ཐོག་ནས་ཨ་ནི་གཏམ་བཤད་བྱེད་དགོས་ཀྱི་འདུག་ཆོས་རིག་ལ་བཞག་པའི་མཛད་རྗེས་སྐོར་ཞུ་དགོས་ན་ཨ་ནི་འདི་ནི་རྣམ་ཐར་གྱི་ཨ་ནི་ཁོངས་སུ་འདུ་གི་འདུག་དུས་རྒྱུན་བོད་པའི་རྣམ་ཐར་ལའང་ཐུན་མོང་ཕྱི་ཡི་རྣམ་ཐར། ནང་གི་རྣམ་ཐར། ཡང་གསང་གི་རྣམ་ཐར། དེ་ཁོ་ན་ཉིད་ཀྱི་རྣམ་ཐར་ཟེར་བ་འདུག་ད་དུང་འཁོར་ལོ་རྣམ་པ་གསུམ་དུ་ཀློག་པ་ཐོས་བསམ་བྱེད་པ། སྤོང་བ་བསམ་གཏན་སྒོམ་པ། བྱ་བ་ཚོགས་གསོག་བྱེད་པ། འཆད་རྩོད་རྩོམ་གསུམ། མཁས་བཙུན་བཟང་གསུམ་ཞེས་པའི་བརྗོད་གཞིའི་ཐོག་བྲི་སྲོལ་འདུག་ཡང་རྣམ་ཐར་ནང་ཞབས་རྗེས་བཞག་རབས། ཆང་ཕོར་དཀར་ཡོལ་ཐོག་ཚད་ནས་མར་འཕངས་ནས་དཀར་ཡོལ་མ་ཆག་ཆང་མ་ཕོ། དེ་ནས་འཇའ་ཟུག་རབས། ས་རྣམ་པ་དྲུག་གཡོ་རབས། མེ་ཏོག་གི་ཆར་བབས་རབས། ད་རུང་ཞོགས་ཀའི་མེ་ཏོག་ཆར་ཡིན་ས་རེད། གཏེར་བཏོན་རབས། ཆུ་གཏེར་བཏོན་རབས། གྲི་འདུལ་རབས་ཆུ་ལ་མ་ལྡེམ་ནས་གཙང་པོ་བརྒལ་རབས་གླེང་ན་ཕན་ཐོགས་ཡོད་པ་ཞིག་མི་འདོད་མཁན་ཡིན། ད་ངས་རིག་གི་མི་འདུག་མཁས་གྲུབ་ཆེན་པོ་གནས་མདོ་ཀརྨ་ཆགས་མེད་ཀྱི་གསུང་། རྣམ་ཐར་གྱི་ཐལ་ཕྲེང་ཞེས་པ་ལས། རྗེ་མི་བསྐྱོད་ཞབས་ཀྱིས་གདོན་ཏི་འབྲུ་ཙམ་ལ་གྲོ་ཏཱ་ལའི་ལོ་མ་ཙམ་བཏགས་ནས་རང་བསྟོད་བྱས་པ། ཟོབ་དང་མི་ཆོས་བླ་མའི་རྫུན་དུ་བྱས་པ་གང་ཞིག་དྲང་པོའི་ལོ་རྒྱུས་བྲིས་པ་ལ་ཉེས་ལྟུང་མེད་པའི་ཕྱིར། འོ་ན་ཁྱེད་རང་གིས་བྲིས་པ་མི་འཐད་པར་ཐལ། ཁྱོད་རང་གི་སློབ་བུ་པདྨ་རིག་འཛིན་དང་ཡོངས་གྲགས་སོགས་རྩོམ་ཤེས་ཤིང་བྲིས་ལེགས་པ་ཞིག་ལ་རྩོམ་འཇུག་པ་འཐད་པའི་ཕྱིར་ཟེར་བ་ལ། རྟགས་མ་གྲུབ་སྟེ། རྒྱལ་བ་གཡུང་སྟོན་པའི་སློབ་མས་བརྩམས་པའི་རྣམ་ཐར་ཕལ་ཆེར་ཡང་། བསྟོད་ར་ཆེ་བའི་བླ་མ་ཟོག་པོར་བཏང་། ཞེས་གསུངས་པ་དང་མཚུངས་དགོངས་པའི་ཕྱིར་སྨྲས་སོ་ཞེས་པར་གོ་རྒྱུ་ཆེན་པོ་ཡོད། བདེན་པ་རང་རེད་ལགས། ད་ནི་དངོས་པོའི་གནས་ཚུལ་དང་རན་པ་འཇིག་རྟེན་མགོ་ནག་མི་ཡི་རྣམ་ཅོག་ལ་འགྲོ་མཁན་གྱི་བླ་མའི་རྣམ་ཐར་འཆད་པར་བྱའོ། དེ་ཡང་འབྲུག་པ་ཀུན་ལེགས་ཀྱི་ལུགས་ལྟར། ཞི་མོ་རྩིང་པོ་ཧ་ལེ་ཧོ་ལེ་སྣ་སྲིན་སྤུ་སྲིན་བྱ་སྲིན་ཉ་སྲིན་གྱི་ཚུལ་དུ་ཞུ་བར་སྤྲོ་ལགས། དང་པོ་ཀུན་མཁྱེན་སི་ཏུ་པཎ་ཆེན་གྱི་རྣམ་ཐར་གྱི་རྒྱུ་ཆ་ལ་མཚོན་ན་ག་རེ་ཡོད་རེད་ཅེས་ངོ་སྤྲོད་བྱས་ན། ལྟ་བའི་སི་ཏུར་འབོད་པ་ཀརྨ་བསྟན་པའི་ཉིན་བྱེད་ཀྱིས་རང་ཚོད་དྲང་པོར་བརྗོད་པ་གྲིབ་དྲི་བཤད་ཀྱིས་མི་ལོང་། པར་འབུམ་པར་མ་གསུང་འབུམ་པོད་ཨ་པའི་ནང་ལ་བཞུགས། 1968་ལོར་བོད་དང་ནང་ཆོས་རིག་པ་མཁས་པ་རྒྱ་གར་གྱི་མཁས་དབང་ལོ་ཀེཤ་ཅན་དར་ལྡི་ལི་གསར་པར་པར་འབུམ་པར་མ་གཞིར་བཞག་ཐོག་གསར་དུ་པར་སྐྲུན་ཞུས། དེ་སྐབས་ཨ་རིའི་རྒྱལ་ཡོངས་དཔེ་མཛོད་ཁང་གི་ལས་བྱེད་མཁས་དབང་ཇིན་སི་མིད་མཆོག་ནས་ངོ་སྤྲོད་གླེང་བརྗོད་རྒྱས་པ་དབྱིན་ཡིག་ནང་བྲིས་གནང་མཛད། 68་ཀྱི་ལོ་ལ་ཀམ་ཚང་གིས་དེ་ནས་རྒྱལ་བ་ཡབ་སྲས་རྣམ་པ་ངོ་སྤྲོད་དང་པོ་དེ་དེ་ནང་ལ་བྱས་ཡོད། སྡེ་དགེ་ཚང་གི་དྲུང་ཡིག་དང་བླ་མའི་སི་ཏུ་པཎ་ཆེན་གྱི་གསོ་རིག་གི་སློབ་མ་གུ་རུ་འཕེལ་གྱིས་མཛད་པའི་རྗེ་བཙུན་བླ་མ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་རྣམ་པར་ཐར་པ་དད་པའི་ས་བོན་བསྐྱེད་པའི་བདུད་རྩི་གཟིམ་ཆར་ཚིགས་བཅད་མ་ཡིན། དེ་ནས་1175་ལོར་ཀམ་ཚང་བཀའ་བརྒྱུད་གསེར་ཕྲེང་ཟླ་བ་ཆུ་ཤེལ་གྱི་ཕྲེང་བའི་ནང་སི་ཏུ་པཎ་ཆེན་གྱི་རང་རྣམ་གྲིབ་དྲི་ཤེལ་གྱི་མེ་ལོང་གི་ཁ་སྐོང་ནང་སྐུ་མྱ་ངན་ལས་འདས་ལུགས་དང་སློབ་ཚོགས་དང་བཅས་པ་སློབ་མ་ཟུར་མང་འབེ་ལོ་ཚེ་དབང་ཀུན་ཁྱབ་ཀྱིས་མཛད་པ་ཡོད། ཟུར་མང་འབེ་ལོ་ཚེ་དབང་ཀུན་ཁྱབ་ཀྱིས་མཛད་པའི་འཇམ་མགོན་བསྟན་པའི་ཉིན་བྱེད་ཀྱི་ཆོས་སྐུའི་མཆོད་རྟེན་མཐོང་གྲོལ་ཆེན་མོའི་དཀར་ཆག་རྫོང་ལྡན་གྱི་སྐལ་བཟང་འདྲེན་པའི་འཁོར་ལོ་རིན་པོ་ཆེ་ཞེས་བྱ་བའི་ནང་། སི་ཏུ་པཎ་ཆེན་གྱི་རྣམ་ཐར་བསྡུས་དོན་ཆེ་བ་དགུ་འབྲེལ་ཡོད། དང་པོ་སྐྱེས་བུ་དམ་པ་རྣམས་ཀྱི་ལུང་བསྟན་གྱི་ཆེ་བ། གཉིས་པ་སྔོན་སྦྱངས་སྐྱེས་ཐོབ་ཀྱི་ཆེ་བ། གསུམ་པ་བྱང་ཐུབ་གཞུང་ལུགས། ད་ངས་རིག་གི་མི་འདུག་གཉིས་ཀྱི་ཆེ་བ། བཞི་པ་མཁས་གྲུབ་ཀྱི་བཤེས་གཉེན་རྣམས་བསྟེན་པའི་ཆེ་བ། ལྔ་པ་བསགས་སྦྱང་ཐུགས་དམ་ཉམས་རྟོགས་ཀྱི་ཆེ་བ། ལྔ་པ། དྲུག་པ་སྐད་རིགས་མཐའ་དག་ལ་མ་རྨོངས་པའི་ཆེ་བ། བདུན་པ་མཛད་པ་ཕྱག་རྗེས་ཀྱི་ཆེ་བ། དེ་ནི་སྤྱིར་བཏང་བླ་མ་གི་མཛད་པ་ཕྱག་རྗེས་ཟེར་རྒྱུ་དེ། དུས་རབས་18་ཀྱི་ཁ་ཐུག་ལ་བླ་མའི་མཛད་པ་ཕྱག་རྗེས་ཟེར་རྒྱུ་དེ་འགྲེལ་སྟངས་དང་ཨ་ནི་ལྟ་སྟངས་ཁ་ཁ་རེད། ད་དེང་སང་གི་དུས་རབས་ལ་བླ་མ་གི་མཛད་པ་ཕྱག་རྗེས་ཟེར་དུས་ཡང་དེ་ལ་ལྟ་སྟངས་དང་འགྲེལ་སྟངས་ཁ་ཁ་ཡོད་རེད་དྲན་གྱི་འདུག་དེ་ནི་ད་དུས་ཚོད་ཀྱི་འདང་ན། ཟུར་མང་འབེ་ལོ་ཚེ་དབང་ཀུན་ཁྱབ་ཀྱི་མཛད་པ་ཕྱག་རྗེས་ཀྱི་ཆེ་བ་ཟེར་རྒྱུ་དེ་ཤོག་གུ་མང་པོ་ཡོད་མ་རེད། ཤོག་ལྡེབ་གཉིས་མི་ཚད་ཡོད་མ་རེད། དེ་ཕར་ཀློག་ཆོག་པ་བྱེད། བརྒྱད་པ་མཁས་པའི་ཚོགས་ཀྱིས་བསྔགས་པའི་ཆེ་བ། དགུ་པ་སྐྱོང་བའི་སློབ་ཚོགས་ཀྱི་ཆེ་བ་བཅས་ཡོད། དེ་ནས་རྣམ་ཐར་གྱི་རྒྱུ་ཆ་ལ་ཀོང་སྤྲུལ་ཡོན་ཏན་རྒྱ་མཚོས་མཛད་པའི། ཨོ་ཕན་གི་འདུག་ཀོང་སྤྲུལ་ཡོན་ཏན་རྒྱ་མཚོས་མཛད་པའི་དཔལ་ཆོས་ཀྱི་རྒྱལ་པོ་དྷརྨ་ཀ་ར་ལ་མོས་གུས་ཀྱི་བདེན་གཏམ་དུ་བསྔགས་པ། དྲུག་པ། བྱམས་ཆེན་གྱི་སྒྱུ་འཕྲུལ་འཇམ་མགོན་ཀྭན་ཏིང་ཀོ་ཤི་རི་ཏཱའི་སི་ཏུ་རིན་པོ་ཆེའི་མཛད་རྣམ་སྙིང་བསྡུས། སྤྱི་ཁྱབ་རྩོམ་སྒྲིག་པ་རྒྱལ་དབང་17པ་མཆོག་ མཛད་རྣམ་རྩོམ་སྒྲིག་པ་མཁན་པོ་རྒྱལ་མཚན་ཕུན་ཚོགས། རྒྱལ་གྱི་བཀའ་བརྒྱུད་སྨོན་ལམ་ཆེན་མོ་གི་2012ལོ་ལ་པར་བརྒྱབ་ཡོད་རེད། རྒྱས་པ་དེ་མཁན་པོ་རྒྱལ་མཚན་ཕུན་ཚོགས་ཀྱིས་ཕྱོགས་སྒྲིག་རྒྱས་པ། དཔེ་ཀུན་སྤུངས་པའི་འབྱུང་བ་བརྗོད་པ་ཐར་འདོད་ཀུན་དགའི་སྐྱེད་ཚལ་ཞེས་དེབ་ཆེན་ལྔ་2019ལོར་པར་འགྲེམས་བྱས་ཡོད། དེ་ནང་ལ་སི་ཏུ་པཎ་ཆེན་གྱི་རྣམ་ཐར་རྒྱས་པ་ཡོད། དགུ་པ་དེ་མར་པ་ལོ་ཙཱ་བའི་རྣམ་ཐར་མཐོང་བ་དོན་ལྡན། 1012ནས་2012མཁན་པོ་རྒྱལ་མཚན་ཕུན་ཚོགས་ཀྱིས་ཕྱོགས་སྒྲིག་བྱས། དེ་ནང་ལ་སི་ཏུ་པཎ་ཆེན་རྣམ་ཐར་ཡོད། དེ་ནས་སི་ཏུ་པཎ་ཆེན་གྱི་གསུང་འབུམ་འདྲ་པོ་གཅིག་ལ་པར་སྐྲུན་བྱེད་སྟངས་ལ་ཆ་བཞག་ན་1990ལོར་ཤེས་རབ་གླིང་གདན་ས་ནས་པར་ཁུང་གི་མ་དཔེ་གཡར་ནས་འབྲུག་པ་གི་གྲྭ་པ་ཤེས་རབ་རྒྱལ་མཚན་གྱིས་སི་ཏུ་པཎ་ཆེན་གྱི་བཀའ་འབུམ་པོ་ཏི་14དེ་དེབ་གཟུགས་དཔེ་གཟུགས་ལ་དཔར་ཡོད་རེད། དེ་ནས་སི་ཏུ་པཎ་ཆེན་གྱི་གསུང་འབུམ་པོད་14ཆ་ཚང་2010ལོར་ཨ་ནི་པར་འབུམ་པར་མ་གཞིར་བཞག་སི་ཀེན་བཤེར་འབེབས་བྱས་ནས་ཤེས་རབ་གླིང་གདན་ས་ནས་དཔེ་གཟུགས་ཐོག་གསར་པར་མཛད་ཡོད་རེད། ཀརྨ་རྒྱལ་མཚན་གྱིས་ཞུ་སྒྲིག་མཛད་ནས་2014ལོར་ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་སི་ཏུ་པཎ་ཆེན་གྱི་གསུང་འབུམ་པོ་ཏི་14དང་དཀར་ཆག་དེབ་གཅིག་བཅས་ཀམ་པུ་ཊར་ནང་བཅུག་ནས་དེབ་གཟུགས་ཐོག་པར་སྐྲུན་གནང་ཡོད་རེད། དེ་ནས་ན་ནིང་2022ལོ་ལ་ཀརྨ་རྒྱལ་མཚན་གྱིས་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱི་རྣམ་ཐར་ཕྱོགས་བསྒྲིགས་ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་པར་འདེབས་བྱས་པ་དེ་འདྲ་ཡོད་རེད། རྣམ་ཐར་གྱི་རྒྱུ་ཆ་ལ་མཚོན་ན། ད་དེ་ནས་དུས་རབས་11ནས་14བར་གསང་སྔགས་གསར་འགྱུར་རམ་བསྟན་པ་ཕྱི་དར་སྐབས་རྒྱ་གར་གྱི་པཎྜི་ཏ་བོད་ལ་ཕེབས་པ་དང་བོད་ཀྱི་ལོ་ཙཱ་བ་རྒྱ་བོད་དུ་སློབ་གཉེར་ཆེད་མང་དུ་བསྐྱོད་ཡོད། འོན་ཀྱང་དུས་རབས་15ཙམ་ནས་རྒྱ་གར་གྱི་པཎྜི་ཏ་དང་བོད་ཀྱི་ལོ་ཙཱ་བའི་འགྲོ་འོང་ཆད་པ་ལྟར་དུ་གྱུར། བོད་པ་ཚོས་བཙན་པོའི་སྐུ་དུས་ནས་དུས་རབས་14བར་ལེགས་སྦྱར་སྐད་ནས་བོད་བསྒྱུར་བསྟན་བཅོས་རྣམས་ལ་བློ་ཡིད་ཚིམ་བསྡད་པ་དང་ལན་ཚྭ་དང་ཝར་ཏུ་ལའི་ཡིག་རིགས་སུམ་པའི་རྒྱན་ཆའི་ཚུལ་དུ་བྲིས་པ་ཙམ་ལས་ལེགས་སྦྱར་སློབ་གཉེར་དུ་བརྩོན་ཆེན་པོ་བྱེད་པའི་དུས་དང་དབྱིངས་མེད་པ་ལྟ་བུ་ཆགས། འོན་ཀྱང་དུས་རབས་18པའི་འགོ་སྟོད་ནས་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཞབས་སམ་བྷོ་ཊ་སློབ་གཉེར་བྱེད་པར་བལ་ཡུལ་ཡམ་བུར་པཎྜི་ཏ་རྣམས་དང་མཇལ་ནས་སྒྲ་རིག་པའི་སྐོར་ཕབ་བསྒྱུར་མང་པོ་མཛད། 1748ལོར་གོར་ཁའི་རྒྱལ་ཁང་ནང་རྒྱ་གར་ཀ་ཤི་ནས་ཕེབས་པའི་པཎྜི་ཏ་ཇ་ཡ་མང་ག་ལ་ལ་སོགས་པ་མཇལ་འཕྲད་མཛད་པ་དང་སྒྲ་རིག་པའི་སྐོར་བགྲོ་གླེང་རྒྱུན་རིང་གནང་རྗེས། པཎྜི་ཏས། ཁྱོད་བོད་ལ་དབང་ཆེ་ཆུང་དང་རྒྱུ་ཕྱུག་དབུལ་ལས་མཁས་རྨོངས་ཀྱི་དབྱེ་བ་མེད་པ་མེད་སྐད་ཚོར། ཕ་ཡུལ་དུ་ཡིན་ན་ཁྱོད་ལ་གདུགས་དཀར་པོ་བདུན་ཕུབ་དགོས་པར་འདུག་ཅེས་བསྟོད་པ་ཕུལ་ཡོད། སྒྲ་རིག་བསྟན་བཅོས་སྔ་ན་མེད་པའམ་ཞུ་སྒྲིག་གསར་བཅོས་མཛད་པ་མང་དུ་མཆིས། སི་ཏུ་པཎ་ཆེན་གྱི་སྒྲ་རིག་བསྟན་བཅོས་སྔ་ན་མེད་པའམ་ཞུ་སྒྲིག་གསར་བཅོས་མཛད་པ་མང་དུ་མཆིས། ཨ་མདོ་དོ་བྲག་དགེ་འདུན་ཆོས་འཕེལ་གྱིས་སིངྒ་ལར་དྷརྨ་པ་ད་ཆོས་ཀྱི་ཚིགས་སུ་བཅད་པ་བསྒྱུར་བྱང་ནང་། རིང་ནས་འདྲིས་པའི་རང་ཁྱིམ་ངོས་ཟིན་ཀྱང་ཚེ་རབས་སྔ་མའི་ལས་ཀྱི་འཕྲོ་རྙེད་དེ། དུས་ཀྱི་མཐར་ཡང་རྫོགས་པའི་སངས་རྒྱས་གསུང་། གསར་དུ་བསྒྱུར་བའི་དགའ་བ་གང་གིས་མཚོན། མི་ལོ་800འི་ཡུན་ལ་རྒྱ་གར་དུ་མ་སླེབས་ཕྱི་ལྟས་ཅན་གྱི་ལོ་ཙཱ་བ་ལེགས་སྦྱར་བསྟན་བཅོས་དངོས་སུ་ཀློག་པ་ཞིག་ད་ལྟ་མ་ག་དྷ་ན་མཆིས་སོ་སྐད། ཞེས་ཁ་ཕོ་སྒྲོག་ཡོད། སི་ཏུ་པཎ་ཆེན་གྱིས་སྒྲ་སྒྱུར་མང་པོ་མཛད་ཀྱང་བྱེས་ཡུལ་དང་ཁ་འཕྲིན་གཅིག་ཀྱང་མ་མཛད་པར་བླ་མ་བཟང་པོ་བྱམས་སྙིང་ཅན་མཁས་པའི་སྙན་པ་ང་རྒྱལ་ཕྲག་དོག་མེད་པའི་ཐོག་མེད་པའི་བག་ཡོད་དང་ཡ་རབས་ཚུལ་མཐུན། རྒྱལ་བསྟན་སྤྱི་ལ་ལྷག་བསམ་དཀར་བའི་སྲི་ཞུ་ཡིན་པ་ཞོར་ནས་ཤེས་ཐུབ། ཕྱི་ལོ་1729ནས་29བར་སྡེ་དགེ་ཆོས་རྗེ་བསྟན་པ་ཚེ་རིང་གིས་སྦྱིན་བདག་མཛད་ནས་སི་ཏུ་ན་རིམ་གྱི་གདན་ས་གཉིས་པ་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ཕྱག་བཏབ། 1731ནས་33བར་སྡེ་དགེ་ཆོས་རྗེ་བསྟན་པ་ཚེ་རིང་གིས་རྒྱལ་བའི་བཀའ་བསྒྱུར་ཚེ་པར་དུ་བཞེངས་པའི་ཕྱི་མོ་ཞུ་དག་གིས་གཏན་ལ་ཕབ་ཅིང་དཀར་ཆག་རྒྱས་པ་མཛད། 1732་རྒྱལ་དབང་ཀརྨ་པ་12་བྱང་ཆུབ་རྡོ་རྗེ་དང་ཞྭ་དམར་བརྒྱད་པ་དཔལ་ཆེན་ཆོས་ཀྱི་དོན་གྲུབ་རྣམས་ཀྱིས་རྒྱ་ནག་ཏུ་ཕེབས་ལམ་དུ་སི་ཏུ་པཎ་ཆེན་མཇལ་བཅར་ཞུས་པར། དཔལ་སྤུངས་ནས་ཆིབས་བཏེགས་ཏེ་ཨ་མྱེས་རྨ་ཆེན་གྱི་ཐག་ཉེ་ཆེ་གེ་ནོར་གྱི་མཚོ་ཁར་རྒྱལ་དབང་ཡབ་སྲས་ཀྱིས། རྒྱལ་དབང་ཡབ་སྲས་ལ་ཐབས་བསུ་དང་མཇལ་བཅར་ཞུས། རང་སྣང་དྲི་བྲལ་ཤེལ་གྱི་མེ་ལོང་ལས། ངས་ཞབས་ཕྱིར་འགྲོ་བར་ཞུས་ཀྱང་མ་གནང་། ཁྱོད་ཀྱིས་རང་ལུགས་ཀྱི་བསྟན་པ་སྐྱོང་དགོས་ཚུལ་དང་། ཀར་ལུགས་ཆོས་སྤྱོད་ཀྱི་ཁ་སྐོང་མཚམས་པ་དང་ཞུ་དག་བཅས་དཔལ་སྤུངས་སུ་སྤར་དུ་གྲུབ་དགོས་ཚུལ་སོགས་འཕྲལ་ཡུན་གྱི་བཀའ་བཀོད་མང་བར་བསྩལ་ཞེས་གསལ། དྲི་བྲལ་ཤེལ་གྱི་མེ་ལོང་ལས། རྒྱ་ཡུལ་ཟིང་ངེས་སུ་སྨིན་དྲུག་ཅན་གྱི་གནམ་སྟོང་ནམ་ལངས་ཀྱི་དུས་སུ་རྒྱལ་བའི་དབང་པོ་ཞིང་གཞན་དུ་གཤེགས་པ་དང་། དགུ་ཟླའི་ཚེས་2་ཀྱི་ནམ་གུང་དུ་ཞྭ་དམར་བརྒྱད་པ་དགོངས་པ་ཆོས་དབྱིངས་སུ་བསྡུས་པའི་སྐད་ཆ་དང་དགོངས་རྫོགས་མཆོད་འབུལ་རྟེན་རྣམས་ཕེབས་ཞེས་གསལ། རྒྱལ་དབང་ཞྭ་དམར་ནག་རྣམ་གཉིས་དུས་གཅིག་ཏུ་སྐུ་ཚེ་མ་བརྟན་པའི་གནས་ཚུལ་འབྱུང་སྟངས་སྐོར་ཕྱིར་མིག་ཞིག་གནང་ན། ཨ་མདོ་ཐུའུ་བཀྭན་སྐུ་ཕྲེང་གཉིས་པ་ངག་དབང་ཆོས་ཀྱི་རྒྱལ་མཚན་གྱི་རྣམ་ཐར་དཔག་བསམ་ལྗོན་བཟང་ནང་འདི་ལྟར་གསལ་ཡོད། རྒྱལ་སྲས་17་པ་ཁེང་སི་ཆིང་ཝང་འདི་གོང་མ་ཆན་ལུང་གི་ཤ་ཉེ་རེད། ཆིང་ཝང་ཞེས་བྱ་བ་གསུང་རབ་ལ་བློ་གྲོས་ཀྱི་འཇུག་པ་ཡངས་ཤིང་རྙིང་མ་བ་ལ་ཤིན་ཏུ་མོས་པ་ཞིག་ཡོད་པ་དེས་གཡོ་འཕྲུལ་གྱིས་དགེ་ལུགས་པ་མིང་ཙམ་ཡང་མི་གྲགས་པ་ཞིག་བྱེད་རྩིས་ཀྱིས་རྒྱལ་པོ་ལ་ཞུས་ནས་བོད་དབུས་གཙང་ནས་ཞྭ་དམར་ནག་གི་བླ་མ་ཀརྨ་པའི་རང་ལུགས་ལས་རྙིང་མ་ལ་ལྷག་པར་སྦྱངས་པ་གཉིས། གདན་དྲངས་པ་ལ། རྗེ་འདིས་དམ་ཅན་ཆོས་ཀྱི་རྒྱལ་པོ་ལས་ལ་བསྐུལ་ཞིང་མངོན་སྤྱོད་ཀྱི་ལས་འགའ་ཞིག་ཀྱང་མཛད་པར་གྲགས་ལ། གང་ལྟར་ཡང་མི་རིང་བར་བླ་མ་གཉིས་ཀྱིས་གཅིག་ཟི་ལིང་དང་གཅིག་ཞིང་ངན་ཕུ་ནས་གྲོངས། དེ་དུས་རྗེ་འདི་པ་ལ་དམ་ཅན་ཆོས་ཀྱི་རྒྱལ་པོའི་ལས་གྲུབ་པའི་རྟགས་མཚན་གསལ་བར་མནལ་ལམ་དུ་བྱུང་འདུག་བླ་མ་དེ་གཉིས་པེ་ཅིང་དུ་འབྱོར་ཚེ། ཝང་ཆེན་པོ་སྐུ་དབང་ཤིན་ཏུ་ཆེ་བ་དང་བཅས་རི་བོ་དགེ་ལྡན་པའི་གཞུང་བསྟན་ལ་རྒྱ་ལ་གནོད་ཚབས་ཆེ་ཙམ་ཡོང་ངེས་སུ་འདུག་ཀྱང་བླ་མ་འདི་གཅིག་པུས་དགེ་ལུགས་པའི་བསྟན་པའི་སྲོག་བཟུང་བར་འདུག་ཚུལ་འདིས་ཀྱང་རི་བོ་དགེ་ལྡན་པ་ལ་གཞན་ཕོ་རིགས་དང་ལྡན་པ་རྣམས་དགའ་བར་གྱིས་ཤིག་རྣམ་ཐར་ནང་དེ་འདྲ་གསལ་རེད་ལ། དེ་ནས་ལྕང་སྐྱ་སྐུ་ཕྲེང་གསུམ་པ་རོལ་པའི་རྡོ་རྗེ་གི་རྣམ་ཐར་ནང་ལ། སྐབས་ཤིག་རྒྱལ་སྲས་17་ནས་སྐུ་དབང་ཆེ་བས་ཁོ་པས་ཞུས་དོན་བཞིན། བོད་ནས་ཀརྨ་ཞྭ་དམར་ནག་གི་བླ་མ་གཉིས་རྒྱལ་ཁབ་ཆེན་པོར་གདན་དྲངས། ལོ་ཁོང་གཉིས་པེ་ཅིང་དུ་འབྱོར་ནས་གོང་མའི་སྤྱན་རྒྱང་ཆེ་བ་བྱུང་ན་རང་རེའི་བསྟན་པ་ལ་གནོད་ཚབས་ཆེ་ངེས་འོ་བརྒྱལ་གྱུར་འདུག་པ་ལ། རྗེ་ཐུའུ་བཀྭན་ནས་ཐུགས་ཁྲལ་ཤིན་ཏུ་ཆེ་བའི་རིམ་གྲོ་སྟོབས་ཆེ་བ་དང་མངོན་སྤྱོད་ཀྱི་ལས་འགའ་ཞིག་ཀྱང་མཛད། སྤྲུལ་སྐུ་རིན་པོ་ཆེ་ནས་ཀྱང་དམ་ཅན་ཆོས་ཀྱི་རྒྱལ་པོ་ལས་ལ་བསྐུལ་ཞིང་གཏོར་མ་འཕེན་པ་སོགས་གནང་ནས་བླ་མ་དེ་ཉིད་ལམ་བར་དུ་གཤེགས། འོ་ད་དེ་འདྲ་བྱས་ནས། དགའ་ལྡན་ཕོ་བྲང་པའི་གཞུང་ཕྲ་ཚུགས་ནས་ལོ་90་སོང་ནའང་ད་དུང་མཐོ་གནོན་གྲུབ་མཐའ་འཐེན་འཁྱེར་འདི་འདྲ་གནང་བ་བྱུང་ཡོད་པ་ནི་ཁོ་པ་ཚོའི་རྣམ་ཐར་རང་ལ་གསལ་པོ་འཁོད་ཡོད་ཅེས། རྒྱལ་དབང་ཀརྨ་པ་ཞྭ་དམར་ནག་གཉིས་ཞིང་བརྗེས་པའི་སྐབས་དེར་ཡབ་སྲས་གཞན་དག་དགུང་ལོ་བགྲེས་དྲགས་པ་དང་ཡང་ན་གཞོན་ནུ་ཡིན་སྟབས་ཀམ་ཚང་བསྟན་པའི་ཁུར་ཆེན་སི་ཏུ་པཎ་ཆེན་གྱི་ཕྲག་པར་བཞེས་དགོས་བྱུང་། དེ་ཡང་སྤྱི་ལོ་1642་ནས་བཟུང་མི་ལོ་90་ལ་ཉེ་བར་དགའ་ལྡན་ཕོ་བྲང་དུ་སོག་པོ་གུ་ཤྲི་ཧན་གྱི་སྲས་དང་ཚ་རྒྱུད་ཀྱི་ཀམ་ཚང་ བསྟན་པ་སྤྱི་དང་བཀའ་བརྒྱུད་སྤྱིར་མཐོ་གནོན་དང་ཞྭ་བསྒྱུར་མང་པོ་བྱས་ནས་བསྟན་དགོན་མ་སྟོང་ཙམ་དུ་གནས་པའི་དུས་ཚོད་དེར་སི་ཏུ་པཎ་ཆེན་གྱི་རླབས་ཆེའི་དགོངས་པ་དང་བསྟན་པ་སླར་གསོ་མི་ཉམས་གོང་འཕེལ་གྱི་འགྲོ་དོན་མང་པོ་མཛད་ཁོངས་ནས། ཀམ་ཚང་ཆོས་སྤྱོད་རབ་གསལ་གསར་བསྒྲིགས་ཁ་སྐོང་མཛད་རྒྱུ། བཀའ་བརྒྱུད་མགུར་མཚོ་གསར་བསྒྲིགས། ཀམ་ཚང་རྣམ་ཐར་གསེར་ཕྲེང་ཆེན་མོ་གསར་བསྒྲིགས། ཟུར་ལུགས་གསོ་དཔྱད་དང་མཚུར་བྲིས་ལག་ལེན་བསྐྱར་གསོ་སོགས་ལེགས་པར་མཛད་ནས་ཀམ་ཚང་བསྟན་པ་སླར་ཡང་གསལ་བར་མཛད། དཔེར་ན། 1734་ལོར་བསྒྲིགས་པའི་ཀམ་ཚང་ཆོས་སྤྱོད་ཀྱི་རིམ་པ་ལེགས་ལམ་རབ་གསལ་ཞེས་བྱ་བའི་སྦྱར་བྱང་ནང་། དེ་ལྟར་འཇིག་རྟེན་དབང་ཕྱུག་དཔལ་ཀརྨ་པའི་གསུང་ལས་སྐྱེས་པའི་དགེ་འདུན་གྱི་སྡེ་རྣམས་སུ་ཞལ་འདོན་དུ་བྱ་བའི་འཕྲལ་དགོས་ཆོས་སྤྱོད་ཀྱི་རིམ་པ་འདི་ནི་སྐྱབས་མཆོག་འཁོར་ལོ་མགོན་པོ་ལྷན་རྒྱས་ཀྱི་ཞལ་ནས་རང་རེ་ཆོས་སྤྱོད་རབ་གསལ་འདི་ལ། སྔར་པར་དུ་འཁོད་པའང་། ད་ལྟ་ཡག་པོ་མཐོང་གི་མི་འདུག་ངས། པར་དུ་འཁོད་པའི་འདྲ་མིན་མང་དག་ཅིག་སྣང་ནའང་དུས་ཚིགས་སྦྱར་བའི་དབང་པོ་ན་རིམ་གྱི་ཕྱི་མ་རྣམས་ཀྱི་གསོལ་འདེབས་སོགས་ཚུད་དགོས་པ་མང་བ་ཉེ་བར་མི་མཁོ་བ་འགའ་ཞིག་ཀྱང་སྣང་ཞིང་། ཡིག་དེབ་དང་སྒྲིག་རིམ་སོགས་ཀྱང་སྣ་ཚོགས་ཤིག་འདུག་པས། གཙོ་བོར་དྭགས་པོ་བཤད་སྒྲུབ་གླིང་གི་པར་མ་ཉིད་གཞིར་བཟུང་ནས། ཚིག་དོན་གྱི་ཞུ་དག་དང་སྒྲིག་རིམ་དང་སྣོན་འབྲི་བགྱི་འོས་རྣམས་གསར་དུ་བགྱིས་ཐོག་པར་དུ་འཁོད་པའི་དང་ལེན་དགོས་ཚུལ་གྱི་བཀའ་སྩལ་བར། བཀའ་སྩལ་དོགས་ལ་ཕེབས་པར་བརྟེན་རང་ཉིད་བློ་གྲོས་ཀྱི་ན་ཕྲ་ནའང་བཀའ་སྩལ་ལྟར་དང་དུ་བླངས་པའི་དུས་ཆེན་ཞེས་སོགས་ཚོགས་གསོག་སྨོན་ལམ་གྱི་སྐབས་སུ་སྟབས་གཅིག་ཏུ་འདོན་པའི་རྣམ་གཞག་ཀྱང་གསལ་བ་སོ་སོའི་སྡེ་ཚན་ཡང་མ་འཁྲུགས་པར་བསྒྲིགས། གཟུངས་སྔགས་ལས་ཀྱི་ཟུར་ཅུང་ཟད་མ་དག་པ་རྣམས་ལེགས་སྦྱར་དང་མཐུན་པར་བཅོས་ཤིང་བོད་སྐད་རྣམས་ལའང་སྔར་ཐིམ་ལུས་སུ་ཤོར་བའི་རིགས་ཕྲན་བུ་སྣང་བ་སྡེབ་སྦྱོར་དང་དོན་ཐབས་ཀྱི་དབང་གིས་ལེགས་པར་གཏན་ལ་ཕབ། ཆོས་སྡེ་དང་གྲྭ་ཚང་སོ་སོས་བཞེད་པའི་ཆོས་སྤྱོད་མཐའ་དག་བསྡུས་ན་ཧ་ཅང་ཡི་གེ་མང་བ་ལ་འགྱུར་བ་སོགས་པར་གལ་ཆེ་བ་རྣམས་ཡོངས་སུ་གྲགས་པའི་སྒྲིག་དོན་གྱི་སྐོར་ཙམ་ཞིག་བསྡུས་ཆེ་བའི་ཁུལ་དུ་བྱས་ཏེ། མཚུངས་མེད་སྐྱབས་མགོན་དམ་པ་ཟུང་གི་དགོངས་པ་ཆོས་ཀྱི་དབྱིངས་སུ་རྫོགས་ཤིང་བདག་སོགས་གདུལ་བྱ་རྣམས་ཀྱི་འདྲེན་པར་མཆོག་གི་སྤྲུལ་པའི་སྐུ་མྱུར་དུ་སྟོན་པར་གསོལ་བ་གདབ་པའི་ཕྱིར། རྗེ་འདི་དག་གི་བཀའ་འབངས་ཀྱི་ཐ་ཤལ་སི་ཏུ་པ་བསྟན་པའི་ཉིན་བྱེད་ཀྱིས་མངོན་པར་འདུ་བགྱིས་ནས་མདོ་སྨད་སྡེ་དགེ་མངའ་རིས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་དུ་ཀུན་དགའ་བཞད་པ་1734་རེད། ཀུན་དགའ་བཞད་པར་ཤིང་ཕོ་སྟག་གི་ལོ་ལ་གྲུབ་པའོ། དེ་འདྲའི་གསལ་གྱི་འདུག། བོད་སྤྱི་དང་སོག་ཡུལ་ལ་དྭགས། ཟངས་དཀར་ག་ཤ། ཁུ་ནུ་སྤི་ཏི། གློ་བོ། སྙེ་ཤང་དོལ་པོ། མུ་ཁམ་ཙུམ། ནུབ་རི་ཡོལ་མོ་གླེ་མི། འཛུམ་ལུང་ཤར་པ། རྟ་མང་ལྷོ་འབྲུག་རྒྱལ་ཁབ། སོག་ཡུལ་འབྲས་ལྗོངས་བཅས་པའི་ནང་བོད་ཀྱི་རྩོམ་རིག་སྒྱུ་རྩལ་མཐིལ་ཕྱིན་སློབ་གཉེར་བྱེད་མཁན་ཞིག་ཡིན་ན། སི་ཏུ་པཎ་ཆེན་གྱིས་མཛད་པའི་སུམ་རྟགས་འགྲེལ་ཆེན་མུ་ཏིག་ཕྲེང་མཛེས་དང་། སི་ཏུ་ཞལ་ལུང་སྙན་ངག་ཁམས་ཁྲིད་གཉིས་མེད་དུ་མི་རུང་བ་ཞིག་ཡིན་ལ། དུས་ད་ལྟའང་སློབ་གཉེར་ཡོངས་ནས་ཉམས་ལེན་ལག་ལེན་བསྟར་མུས་སུ་ཡོད། གཉིས་པ་ནི་འགྲོ་བ་ཡོངས་ཀྱི་ཚེ་སྲོག་ ལ་ཕན་པའི་བོད་ཀྱི་གསོ་དཔྱད་ལ་བྱས་རྗེས་ཆེན་པོ་བཞག་ཡོད། དེ་ནི་དང་པོ། དངུལ་ཆུ་བཙོ་བཀྲུ་སྡེབ་སྦྱོར་ཕྱག་ལེན་གྱི་སྐོར། 1667ལོར་དགའ་ལྡན་ཕོ་བྲང་གཞུང་ནས། གཞུང་ཆགས་ནས་ལོ་27རྗེས་རྒྱལ་དབང་ལྔ་པ་ཆེན་པོས་སྦྱིན་བདག་མཛད་ནས་དངུལ་ཆུ་བཙོ་བཀྲུ་ཆེན་པོ་བཏབ། ལོ་84གི་རྗེས་ལ་སྡེ་དགེ་རྒྱལ་པོ་བློ་གྲོས་རྒྱལ་མཚན་གྱིས་སྦྱིན་བདག་མཛད་ནས་སི་ཏུ་པཎ་ཆེན་གྱི་དངུལ་ཆུ་བཙོ་བཀྲུ་ཆེན་མོའི་ལག་ལེན་སྡེ་དགེ་སྐམ་ཐོག་གི་ཟམ་གདོང་ཕོ་བྲང་ནང་མཛད། སི་ཏུ་དངོས་སློབ་དྲུང་ཡིག་གུ་རུ་འཕེལ་གྱིས་སྲིད་གསུམ་གཙུག་རྒྱན་ཆོས་ཀྱི་འབྱུང་གནས་ཀྱི་ཞལ་ལུང་དངུལ་ཆུ་བཙོ་ཆེན་རིལ་བུའི་སྦྱོར་སྡེབ། ཟབ་དོན་བདུད་རྩི་ཐིག་ལེ་མཛད། 1872ལོར་ཉག་རོང་སྤྱི་ཁྱབ་དང་པོ་ཐའི་ཇི་ཕུན་རབ་པ་ཚེ་རིང་དཔལ་ལྡན་གྱིས་སྦྱིན་བདག་མཛད་ནས་ཀོང་སྤྲུལ་གདན་འདྲེན་ཞུས་ནས་ཉག་ཤོད་རི་རྒྱལ་དགའ་ལྡན་ཕུན་ཚོགས་རྫོང་དུ་དངུལ་ཆུ་བཙོ་བཀྲུ་ཆེན་པོ་ཕྱག་ལེན་བསྟར། ཀོང་སྤྲུལ་ཞབས་ནས་བདུད་རྩི་བཅུད་ཀྱི་རྒྱལ་པོ་རིན་ཆེན་དངུལ་ཆུ་བཙོ་བཀྲུ་ཆེན་མོ་སྦྱོར་བས་གྲུབ་པའི་བཅུད་ལེན་དུ་བསྒྱུར་བའི་ལག་ལེན་རྣམ་པར་གསལ་བ་འཚོ་བྱེད་མཁས་པའི་སྙིང་བཅུད་ཅེས་པ་མཛད། ད་ལྟ་བོད་གངས་ཅན་གྱི་ལྗོངས་ལ་དེ་ནས་སྲིད་ཇུས་གུ་ཡངས་བཏང་ཚར། དེ་ནས་བསྟན་པ་དང་ཆོས་སྒོ་སླར་གསོ་བྱས་ཚར་བའི་རྗེས་ལ་དེ་ནས་དངུལ་ཆུ་བཙོ་བཀྲུ་ལྷ་ས་ནས་ཨ་མདོ་མགོ་ལོག་དེ་ནས་རྔ་བ། དེ་ནས་ཁམས་ཀྱི་ཡོངས་རྫོགས་ནང་ལ་ཁྲོ་རུ་ཚེ་རྣམ་གྱི་ཕྱག་བཞེས་བྱས་ནས་དངུལ་ཆུ་བཙོ་བཀྲུ་ལག་ལེན་ཚང་མ་རྡ་རམ་ས་ལ་སྨན་རྩིས་ཁང་ཚང་མ་གི་ལག་ལེན་དེ་སི་ཏུ་པཎ་ཆེན་དང་དེ་ནས་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་དེ་ནས་ཕྱག་བྲིས་ནས་འདུག་བྱེད་ཀྱི་ཕར་འགྲོ་དོན་བསྐྱངས་བསྡད་ཡོད་རེད། དེ་ཞུ་རྒྱུ་ཡིན། ད་དེ་ཙམ་གྱིས་མི་ཚད། ད་དུང་ཀོང་སྤྲུལ་གྱིས་ནད་བཅོས་ཐབས་ལ་གསལ་བར་འཁོད་པ་འཚོ་བྱེད་ལས་དང་པོ། འཚོ་བྱེད་ལས་དང་པོ་བ་ལ་མཁོ་བའི་ཟིན་ཏིག་བདུད་རྩི་ཐིགས་པ་ཞེས་པ་མཛད། དེ་ཡང་ཉག་རོང་ལ་1872ལོར་མཛད། ཀོང་སྤྲུལ་ཟིན་ཏིག་ལ་ཁ་སྐོང་ཁོང་གི་དངོས་སློབ་ཀརྨ་རྒྱལ་མཚན་གྱིས་1895ལོར་འཚོ་བྱེད་ལས་དང་པོ་བ་ལ་ཉེ་བར་མཁོ་བའི་ཟིན་ཏིག་གཅེས་པར་བསྡུས་པའི་ཁ་སྐོང་ཡང་ཏིག་སྨན་གྱི་སྦྱོར་སྡེ་འཆི་མེད་བདུད་རྩིའི་བཅུད་ལེན་ཞེས་པ་མཛད། དེ་རྗེས་ཁ་སྐོང་གཉིས་པ་དངོས་སློབ་སྲིབ་རྫོགས་ཆེན་ཨོ་རྒྱན་ཐེག་མཆོག་རྡོ་རྗེས་ཟིན་ཏིག་རྫས་ཀྱི་བདུད་རྩི་སྨན་མཛོད་ཞེས་པ་མཛད། དེ་རྗེས་ཡང་སྐོང་དེ་ཡང་སྐོང་ལྟ་བུར་ལྷ་ཐོ་རྒྱ་རྒན་བསོད་ནམས་འགྱུར་མེད་དང་ཀརྨ་དོན་གྲུབ་དཔལ་ལྡན་བསོད་ནམས་དབང་ཕྱུག་ཚེ་རིང་རྣམ་པར་རྒྱལ་བའི་སྡེ། བདུད་པོ་འདུལ་གྱི་བང་མཛོད་བཻ་ཌཱུརྱའི་ལྡེ་མིག་ཅེས་པ་མཛད་པ། དུས་ད་ལྟ་བར་སི་ཏུ་པཎ་ཆེན་གྱི་གསོ་རིག་གི་སློབ་བརྒྱུད་རྣམས་ནས་གསོན་ཉམས་དོད་པོའི་རྒྱུན་འཛིན་ཧྲ་ཐག་ཐག་མཛད་བཞིན་པ་མཐོང་ཆོས་རེད་ལགས་བྱས། བདུད་པོ་གི་མཛད་བྱང་ལྷ་ཐོ་རྒྱ་རྒན་མ་གི་བདུད་པོ་གི་མཛད་བྱང་ནང་ལ་ག་འདྲ་ཡོད་ཟེར་ན། གཙོ་བོ་ཟུང་ལུགས་ཉིད་དང་དཔལ་དྷརྨ་ཀ་ར་ཡབ་སྲས་ཀྱི་ལྷ་རིགས་གསེར་སྐྱོང་མིང་གི་མེ་ཏོག་ཐོད་དུ་ཕོག་པ་སྔགས་མིང་གསོ་རིག་འཛིན་པ་ཀརྨ་དོན་གྲུབ་དཔལ་ལྡན་བསོད་ནམས་དབང་ཕྱུག་ཚེ་རིང་རྣམ་པར་རྒྱལ་བའི་སྡེ། རྣམ་པར་རྒྱལ་བའི་ལྷས་རྒྱལ་ཁབ་དེ་ཉིད་དུ་བྲིས་པ་གསར་བ་མང་ག་ལམ་ཞེས་གསལ་བ་དངོས་ཡོད་གནས་ཚུལ་མཁྱེན་རྒྱུ་ཡོད་ལ། 1985ལོར་ལྷ་ཐོག་ཀ་ལི་ཕོ་བྲང་གི་པར་མ་པར་ཐུང་དེ་ངས་བོད་ཀྱི་དཔེ་མཛོད་ཁང་དུ་པར་སྐྲུན་ཞུས་པ་ཡིན། རྒྱལ་བའི་བསྟན་པ་སྤྱིར་ཕན་རླབས་ཆེ་བའི་ཕྱག་ཆེན་མང་པོའི་ནང་ནས་འབུར་དུ་ཐོན་པ་གཅིག་ནི་རྒྱལ་དབང་ལྔ་པས་ཇོ་ནང་པའི་བསྟན་དགོན་1658ལོ་ནས་བསྣུབས་པ་རྣམས་སླར་གསོ་མཛད་པ་དེ་ཡིན། དེ་ཡང་ཀཿ་ཐོག་རིག་འཛིན་ཚེ་དབང་ནོར་བུས་གསོལ་འདེབས་གནང་བའི་ཚུན་སི་ཏུ་པཎ་ཆེན་ཇོ་ནང་གི་གདན་ས་རྟག་བརྟན་དུ་1723ལོར་གནས་གཟིགས་ཕེབས་པ་དང་ཕྱིས་ཨ་མདོ་འཛམ་ཐང་དུ་ཡང་ཆིབས་བསྒྱུར་གནང་། ཟུར་མང་འབེ་ལོ་ཀརྨ་ཚེ་དབང་ཀུན་ཁྱབ་ཡང་འཛམ་ཐང་དུ་མངགས་གཏོང་མཛད། མདོར་ན་འཛམ་ཐང་མཁན་པོ་བློ་གྲགས་ཀྱིས་མཛད་པའི་ཇོ་ནང་ཆོས་འབྱུང་ནང་གཟིགས་ན། སི་ཏུ་པཎ་ཆེན་དང་དཔལ་སྤུངས་ཀྱི་བླ་མ་རྣམས་ཀྱི་མཛད་འཕྲིན་གསལ་པོ་འཁོད་ཡོད། དུས་རབས་18པའི་ནང་མི་ལོ་50ཙམ་གྱི་རིང་སི་ཏུ་པཎ་ཆེན་གྱིས་རིས་མེད་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་རིག་གནས་དང་གཞུང་ཆེན་སློབ་གཉེར་དཔྱིས་ཕྱིན་པར་སློབ་ཁྲིད་དང་མཛད་པའི་ཕྱག་རྗེས་ཆེན་པོ། ཁམས་སྡེ་དགེ་མངའ་རིས་ཞིང་ཁམས། ལྷ་ལྡན་ཁུལ་ཆབ་མདོ་ རི་བོ་ཆེ། ནང་ཆེན། རྒ་ཁོག་རྫ་ཆུ་ཁ། མགོ་ལོག་འཇུ་དང་ཀོང་རྩེད་ར་བ། རྒྱལ་ཐང་འཇང་ས་དང་མེད་ལ་ཐུགས་རྗེ་ཕྱག་རྗེས་བཞག་པ་དང་། སྐབས་དེའི་བོད་ཀྱི་བླ་མ་མི་དཔོན་མཁས་པ་ཡོངས་ནས་སི་ཏུ་པཎ་ཆེན་ལ་འགྲེལ་པ་འཇོག་པ། དཔེར་ན་ཨ་མདོ་བླ་བྲང་བཀྲ་ཤིས་འཁྱིལ་གྱི་འཇམ་དབྱངས་བཞད་པ་སྐུ་ཕྲེང་གཉིས་པ་ཀུན་མཁྱེན་འཇིགས་མེད་དབང་པོ་ལྟ་བུ། ལྕང་སྐྱ་རོལ་པའི་རྡོ་རྗེ། ཐུའུ་བཀྭན་ཆོས་ཀྱི་ཉི་མ། ཆབ་མདོའི་འཕགས་པ་ལྷ་དང་ཞི་བ་ལྷ། དབུས་ཀྱི་རྒྱལ་བ་སྐལ་བཟང་རྒྱ་མཚོ་དང་རྒྱལ་ཡབ་བསོད་ནམས་སྟོབས་རྒྱས། མདོ་མཁར་ཞབས་དྲུང་སོགས་དང་ཕན་ཚུན་བཀུར་འོས་དང་འབྲེལ་འདྲིས་ཆེས་ཆེར་བྱུང་། དཔེར་ན། སོག་པོ་གུང་མགོན་པོ་སྐྱབས། རྒྱ་ནག་གོང་མ་ཆན་ལུང་དང་འབྲེལ་ཐག་ཤིན་ཏུ་ཉེ་བ། མཁས་པ་ཡིན་པ། སྐད་རིགས་བཞི་མཁྱེན་པའི་སྐད་གྲགས་ཡོད་པ། སྐད་རིགས་བཞི་དེ་སཾ་སྐྲྀ་ཏ་བོད་ཡིག་སོག་ཡིག་རྒྱ་ཡིག་ལེགས་པར་མཁྱེན་མཁན། ཁོང་ནས་རྒྱ་ནག་གི་ཡུལ་དུ་དམ་པའི་ཆོས་དར་ཚུལ་གཙོ་བོར་བཤད་པ་བློ་གསལ་ཀུན་ཏུ་དགའ་བའི་རྣ་མཁྱེན་ཞེས་པའི་པར་བྱང་ནང་། རྒྱ་ནག་ཆོས་འབྱུང་གི་པར་བྱང་ནང་། འདི་ལྟར་ན་གོང་མ་ཅིན་ཆུའི་རྒྱལ་རབས་བཞི་པ་ཆན་ལུང་གིས་མི་བཟང་གུང་ལོ་ཆེན་མགོན་པོ་སྐྱབས་ཀྱིས་བརྩམས་པའི་རྒྱ་ནག་ཆོས་འབྱུང་འདི། སྐུ་ཞབས་ཐམས་ཅད་མཁྱེན་གཟིགས་ཆེན་པོ་སི་ཏུ་རིན་པོ་ཆེ་སྙན་པའི་གྲགས་པས་ཐུགས་འཕྲོག་སྟེ་བསྟན་བཅོས་འདི་དོན་དང་ལྡན་མིན་དཔྱད་པའི་སླད་དུ་སྟག་བསམ་གྱི་བརྒྱུད་ནས་ཕུལ་བྱུང་བ་ཞིག་གོ། གཞན་ཡང་། སོག་པོའི་སྐད་ཡིག་ཤན་སྦྱར་གྱི་དག་ཡིག་ཆེན་མོ་དང་རྒྱལ་བའི་སྐུ་སོགས་ཀྱི་ཆ་ཚད། གཟུངས་རྡོ་རྗེ་ཚད་དང་དེ་ཡི་སྒྲུབ་ཐབས་དང་གསང་བ་རིང་བསྲེལ་གྱི་གཟུངས་དང་གཉིས་མེད་རྣམ་འབྱེད་ཀྱི་དབུ་ནས་དེབ་གཅིག་མ་ཚང་བ་གསར་འགྱུར་དང་ལམ་ཚིག་བདུད་རྩི་བཅས་ཀྱི་སྔ་ན་མེད་པའི་ཆོས་ཀྱི་སྐྱེས་སུ་ཕུལ་བ་རྣམས་ཀྱང་ཡོད་དོ། པར་ཕུང་ལ་ཡོད་དོ། དེ་ནི་རྒྱ་ནག་ཆོས་འབྱུང་དེ། སྐར་མ་ལྔ་ནང་མཇུག་བསྡོམས་འདི་ལམ་རུང་ནང་། ལགས་སོ། རྒྱ་ནག་ཆོས་འབྱུང་དེ། སྡེ་དགེ་པར་ཁང་ཆོས་མཛོད་ཆེན་མོ་ལ་པར་ཤིང་བརྐོས་པ་དེ་ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་1983ལོ་ལ་པར་བརྒྱབ་ཡོད་རེད། དེ་ནི་1985ལོར་འབྲས་ལྗོངས་མི་རྗེ་འབའ་ཉག་ཨ་བརྟན་གྱིས་མ་དཔེ་ནས་གཡར་ནས་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་འདི་འདྲ་སེ་པར་ཡིན། དེ་ཞུ་རྒྱུ་ཡིན། སི་ཏུ་པཎ་ཆེན་གྱི་རླབས་ཆེན་གྱི་དགོངས་བཞེད་དང་སྤྱན་ལྟོས་ཚང་མ། ཕྱིའི་དུས་རབས་19ནང་མཁྱེན་ཀོང་མཆོག་གསུམ་དང་རྫ་དཔལ་སྤྲུལ་འཇུ་མི་ཕམ་ནས་རྒྱུན་བསྐྱངས་པར་མཛད་པའོ་ཞེས་གསོལ་ན་མ་འགྲིག་པ་མེད། མཐའ་དོན་རྒྱལ་དབང་ཐམས་ཅད་མཁྱེན་པ་གོང་ས་སྐྱབས་མགོན་ཆེན་པོའི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པ། ཡང་སྒོས་རྒྱལ་བའི་དབང་པོ་ཀརྨ་པ་ཆེན་པོ་17པ་མཆོག་དང་འཇམ་མགོན་རྡོ་རྗེ་འཆང་བཀའ་དྲིན་ཏཱའི་སི་ཏུ་རིན་པོ་ཆེ་རྣམ་གཉིས་ཀྱིས་གཙོས་ཀམ་ཚང་རྒྱལ་བ་ཡབ་སྲས་ཚང་མ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་ཐམས་ཅད་གྲུབ་པ། བོད་མི་གཞིས་བྱེས་ཡོངས་རྫོགས་ལ་རང་དབང་རང་བཙན་གཙང་མའི་དཔལ་ལ་མགྱོགས་ནས་མྱུར་དུ་རོལ་རྒྱུ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ལགས། ཐུགས་རྗེ་ཆེ།